བཀྲ་ཤིས་བདེ་ལེགས་ཚང་མ་ལོ། ངེད་ཀྱི་བརྙན་ཐུང་ཡང་བསྐྱར་གསན་གཟིགས་གནང་ག་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ད་རིང་གི་བརྙན་ཐུང་འདི་ཕྱུ་པ་ནང་ལོགས་གྱོན་འོག་འཇུག་བྱོས་ཁ་ཤས་ཤིག་ཉོས་ཡིན་པ། ད་འོ་དེ་ག་ཅིག་ཀ་ལེག་ཤན་འདི་ཅིག་སྟོན་དགོས་བསམ་སོང་། དེང་སང་ད་དེང་སང་ལབ་དགོས་རེད་ཧ་མ་སི་ད། སིལཀ་ག་ཅིག་འོག་འཇུག་ཏིས་ཡོད་རྒྱ་ཡོད་རྒྱུ་རུ་ཏིས་དར་གྱི་འདུག་ཨ་ཡ། ད་ང་ཨེ་འདྲ་རེད་ད་ཅ་ལག་གཅིག་སྣང་བ་འགྲོ་ར། ག་ཞིག་ད་ན་ཚ་འགྲོ་བཞིན་ཟེར་ཏེ། ད་དཔེ་ཆ་བཞག་ན་ད་གོས་ཐུང་གཅིག་སྣང་བ་འགྲོ་ན་ད་ར། ད་གོས་ཐུང་གྱོན་ད་བདེ་བོ་དཔེ་བྱུང་ད་ར། ད་འདི་ཡི་ཚོན་ཁྲ་ཡང་བསྐྱར་གཅིག་གཉིས་རེ་ཉོ་ཤོག་ཡ་ཅོ། འོ་འགྲོ་ད་ངས་འོག་འཇུག་དང་པོ་གཅིག་ཉོས་ར། ཡོད་བདེ་བོ་ཡ་ཚོན་ཁྲ་འདི་གང་ཚོན་ཁྲ་གཞན་པ་འགྲོ་ད་ཡ་འདི་གང་ཡོད་རྒྱག་རྒྱུ་གང་ཡ་རྒྱུ་ཆ་དེ་ལོགས་ཀ་འགྲོ་ད། དེ་འདྲ་དཔེ་མང་པོ་ཉོ་ཤོག་ཡ་ཅོ། ད་འོ་དེ་གཅིག་གཅིག་སྟོན་དགོས་བསམ་སོང་། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་མགོ་ནས་མཇུག་བར་གཟིགས་རོགས་གྱིས། ཐུགས་རྗེ་གནང་། ད་ང་ལ་ར་ད་ལྟ་འོག་འཇུག་འདི་ར་ཚོན་ཁྲ་ག་ཚོད་འདུག་ལབ་ག་གཅིག་ཆ་ས། གཉིས་ཆ་ས། གསུམ་ཆ་ས། བཞི་ཆ་ས། ལྔ་ཆ་ས། དྲུག་དྲུག་འདུག་དྲུག་ད་ངས་འདི་གྱོན་གཅིག་སྟོན་གོ། འདི་ཕྱུ་པ་ལོགས་ལོགས་གྱོན་མི་དགོས་བྱས་ར། ཕྱུ་པ་གཅིག་ད་རྨོ་གི་ཕྱུ་པ་བྱས་འོ་འདི་རེད། འོ་འདི་ལོ་གསར་ལ་ངེད་ཀྱིས་གྱོན་ཡོད་རེད་ད། སྲུ་མོ་གི་བཙེམས་ད་ར། དེ་དུས་ང་རྒྱགས་པ་དཔེ་ད་འོ་དེ་དུས་ཁོ་རང་ཏིས་ཆེན་པོ་འགྲོ་ཞུ་ད། དེ་རྗེས་ལ་ངས་སྲུ་མོ་ལ་ཆུང་བཏང་སྤྲད་པ། སྲུ་མོ་ཡིས་ཆུང་རུ་ཡག་པོ་དཔེ་བཏང་ཤག་ད་ཚང་མ་འོག་འཇུག་ཚང་མ་འདི་གང་འགྲོ་ས་རེད། ངས་ད་ག་རང་གང་ལ་འོག་འཇུག་སུ་སུ་ལོགས་ལོགས་ལོགས་གྱོན་སྟོན་གོ། ཚོན་ཁྲ་འདི་གྱོན་སྟོན་གོ། འདི་རས་ཆ་འདི་སྒོར་མོ་450། འདི་ཀ་ལིམ་པོང་ནས་ཉོས་རེད། འདི་ཞིག་གྱོན་སྟོན། ཕྱུ་པ་དེ། ད་རྨོ་ཕྱུ་པ། རྨོ་ཕྱུ་པ། འདི་ར། སྲུ་མོ་ཡི་བཙེམ་རྒྱུ། ཚ་བ་དེ་ཚ་བ་དེ་འདྲ་ཚོ་གྱོན་མི་དགོས་ཟེར། རས་ཆ་ར་ཚང་མ་སོ་སོ་རྒྱུ་ཆ་ལོགས་ཀ་ལོགས་ཀ་ལོགས་ཀ་འདུག་ང་ཤིན་ཏུ་རུ་སྒྲོལ་མ་ཡིན་ཙམ་ཟེར། ཨོ་ད་དེ་ཕྱུ་པ་དང་པོ་དེ་འདི་རེད། ཕྱུ་པ་ལ་འདི་ཞིག་ག་རེ། འོག་འཇུག་དང་པོ་དེ་འདི་རེད། རེད་ད། འདི་ཚོན་སྣ་སྙིང་རྗེ་མོ་རུ་ཞིག་མཐོང་སོང་སྟེ། ད་འདི་ག་པང་གདན་གྱོན་ནས་འགྲིག་གོ། དང་པོ་དེ་ལ་པང་གདན་གྱོན་དགོས་ར། དེ་རྗེས་ལ་ད་ང་འོག་འཇུག་སྟོན་གྱི་ཡོད་སོང་ཙང་། འོག་འཇུག་གཅིག་པུ་ཅིག་ལེན་པོ་འདུག་ཨེ། ལེན་འཇུག་འོག་འཇུག་འདི་དང་། གཉིས་པ་འདི་ཡིན་ད། གཉིས་པ་འདི་འདི་རེད། དེ་དང་འོག་འཇུག་ར་རྒྱུ་ཆ་བེད་ལོགས་ཀ་རེད་ད། གོང་ཏིས་ཆེ་སྤྲད་རྒྱུ་དང་གོང་ཁྱད་ཀྱི་འདྲ་མི་འདུག་འདི་འོག་འཇུག་འདི་ར་ཏིས་མཐུག་པོ་འདུག་ར། ཨ་ནི་གོང་ཏིས་ཁྱད་450་འགྲོ་རེད། འདི་ལས་ཁྱད་སླེབས་རྒྱུ་དང་། ཤ་ལ་ར་སྐྱུར་མ་ཤ་ཏིས་མཐུག་པོ་འདུག་ཡ། དགོང་མོ་གྱོན་ད་འགྲིག་ཟེར། དབྱར་ཁ་ད་ར་འདི་བེད་སྐྱུར་འདི་ལ་ར་སྒོར་མོ་800་སྤྲད་ཡིན། རང་ལ་རང་ནི། འདི་རང་ལ་ང་ཚོ་ཨ་ཅག་ལྷ་གི་ཡ། འོ་འདི་ཚང་མ་ནི་རྒྱུ་ཆ་ཡོད་ཡག་པོ་འདུག་གོང་ཆེན་པོ་སྤྲད་རྒྱུ་འདྲ་ཡ་དང་མི་འདུག་ད། རྒྱུ་ཆ་འདྲ་ཡ་གོང་མི་འདུག་འདི་བེད་ཚ་བ་ཚ་འདུག་བེད་སྐྱུར། ད་གསུམ་པ། འདི་དང་ར་དང་ཤོས་ཤིག་ད་འོ་དེ་རྒྱུ་ཆ་གཅིག་པ་རེད། གོང་ཡང་གཅིག་པ་རེད་ཡ། ཏིས་འདི་རེད་ཤག་ག་རེ་ཟ། ཤ་ལ་ཏིས་ཅིག་རེ་ཐོག་རུ་ཡ། མཐུག་པོ་རུ་ཡ་ག་ད་གྱོན་ཕེ་མ་ཤ། འདི་རེད། ད་བཞི་པ། བཞི་པ། བཞི་པ་འདི། འདི་ད་ར་ཡོད་གོང་དུ་ཤ་ལ་སྐྱིད་པོ་མི་འདུག་ཚོན་སྣ་སྙིང་རྗེ་མོ་ད། འདི་སྒོར་མོ་100་བྱས། འོག་འཇུག་སྒོར་མོ་100། འདྲ་ནི་ཉོས་པ། འདི་ཤ་ལ་སྐྱིད་པོ་མི་འདུག་ད་རོ་ཁོ་འདུག་འདི་རེད། ཚོན་ཁྲ་ད། ད། འདི་མཐའ་མའི་མཐའ་མ་འདི་རེད་ཡ། འདི་ཡི་ཇ་ལིང་ཉོས་ཡིན་ད་ར། ཡིན་ནའི་འདི་རྒྱུ་ཆ་ཡག་པོ་འདུག་དང་ཤོས་450་སྤྲད་པ་རེད་ད། འདི་ཡག་འདི་250་མ་ཞིག་སྤྲད་མི་ད། ཉུང་ཤོས་ལ་250། ཨ་ཅག་ལ་སེམས་སྡུག་ ད་ར་འདི་ཐ་མ་འདི་རེད། འདི་ཀ་ལིང་པོང་ནས་ཉོས་རེད་ཡ། དངོས་གནས་བྱས་ན་སྒོར་མོ་900་ལ་ཡི་འདུག་ད། ཨ་ནི་གོང་ཅག་ཅག་ཅག་750། གོང་ཆེན་པོ་དང་འདྲ་ད་མི་འདུག་ད། སྡུག་ཅག་པད་ཀྱི་འདུག་ཚོན་ཁྲ་ཞིག་ད་ད། དེ་ད། འདི་ཧ་གོ་གི་ནས་གདོང་པ་འདི་ཏིས་ཁྲག་ཟེར་ཞིག་ད། ང་རང་གཟུགས་པོ་ལ་སྐྱིད་ཤོས་ཡ། འདི་དང་དང་པོ་འདི་རེད་ཤག་ཨ་ནི། ལགས་སོ་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་འདི་བ་ལ་ཆེ་ནང་རྒྱ་རུ་ཆ་ལོ། སྙིང་རྗེ་ཤོས་ག་འདིར་ཤག་འོན་ཇུ་དྲུག་ཡོད་རེད། དྲུག་ནི་ང་རང་ལ་ལེན་ཤོས། རྣམ་པ་ཚོ་སྙིང་རྗེ་ཤོས་རུ་ག་འདི་བྱུང་སོ་ཆེ་ནང་རྒྱ་རུ་ཆི། ང་རང་འགྲོ་ཡིན་ན་འདི་རེད་ཤག་ང་རང་འདི་གྱོན་ར། ཏིས་ཚོན་ཁྲ་ཏིས་ཧར་པོ་རུ་ད། ཁྱག་སི་འགྲོ་ཞིག་རུ་ཚོར་སོང་། ད་རང་རེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་མ་གི་ཟུར་ཟོ་ར་ལ་དཀོན་མཆོག་མཁྱེན། ཕ་བཟོས་ག་ད་དེ་ཕྱུ་པ་དང་པོ་དེ་འདི་རེད། ཕྱུ་པ་ལ་དེ་ཤི་ག་རེ། འོན་ཇུ་དང་པོ་དེ་འདི་རེད་དེ། ཀོ་ནི་ལ་ད། གཉིས་པ་དེ་འདི་རེད། ད་འདི་ཁྱེད་ཚོ་ཞིག་དེ་འགྲིག་དོ། འདི་ཁྱེད་ཚོ། འདི་ཕྱུ་པ་འདི་མོ་འགྲིག་ད། འགྲིག་དེ། སྒྲོལ་མ་མི་འགྲིག་ག་ཡིན་ད་ལ་གད་མོ་ཤོར་དེ། དེ། ཊྲན་སི་ཤན་ཅིག་སུ་ག་འདྲ་ཞིག་ལ། སྐོར་རྒྱག་ཨ། གསུམ་པ་ཡིན་ད་ལ། ག་རེ་བྱས་རེད། ཆོམ་ཡ། ཆོམ་ཡ་ཁ་སང་བསྟན་སོང་སང་། ཨ་ནི་འདི་ཀ་ནས་ཚུགས་ཤོག་ཀ་ཡོད་དེ་བསྟན་སོང་། སྐོར་རྒྱག་བསྟན། སྐོར་རྒྱག་སྐོར་རྒྱག་གསུམ་པ། གསུམ་པ་ད། ད་བཞི་བ། ལྔ་བ་འདི་འདི་རེད། ལྔ་བ་རེད་ད། མ་ཤི་བཞི་བ་རེད་ཤི། དེ་སྐོར། One, two, three, go. ལྔ་བ་ད། ལྔ་བ་བཞི་བ། འདི་བཞི་བ་རེད་ད། ཁྱེད་རང་ཁྱེད་ཚོ་ཆ་མ་ཟེར། འདི་སྟོན་འགྲིག་དེ། ད་ཤ། ད། རྒྱབ་ནི་ཡག་པོ་ཆགས་དེ། འདི་ཡག་པོ་ཆགས་མི་འདུག་མདུན་ཡས་ནི་རུག་རུག་རོ་བཟོས་ན་གྲོད་ཁོག་ཆེན་པོ་མཐོང་གི་རེད། མཐོང་དེ། ཁ་ཐུག་བཟོས་གོ། ལེབ་ལེབ་བཟོས་གོ། ད། སྐྲ་ཁྱེད་ཚོ་ཞིག་དེ་མི་འདུག་ད་ལྟ་དེ།